ད་ཤེས་བྱ་རིག་པའི་གི་ལྡེ་མིག་ནང་ལ། གྲྭ་ཚང་འདི་ནང་ལ་རེད་བ། ད་ང་ཚོ་ཚན་རིག་གི་བྱུང་བ་མདོར་བསྡུས་ཅིག་མར་ཤེས་དགོས་གི། དེ་རིང་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ཚན་རིག་གི་བྱུང་རབས་མདོར་བསྡུས་ཅིག་ཐོག་མ་ཤེས་པ་ལ། རྩ་བའི་གི་ཆ་ནས་ང་ཚོ་ད་ཚན་རིག་ཟེར་འདི་བརྡ་ཆད་དེ་རེད་བ། ཀྲན་གྱི་སྐད་ཡིག་ལས་བྱུང་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཚན་རིག་ཟེར་བྱུང་དེ་རེད་བ། ཚན་ཟེར་ཚ་ན་ཡ་ཚན། ར་གི་གུ་རི་གི་གུ་རིག་ཟེར་བྱུང་དེ་རེད་བ། ཤེས་བྱ། ད་ཤེས་བྱ་ལ་གོ་བདེ་བ་དེ་འདྲ་ཆགས་བསྡད་ཡོད་རེད། ཚན་རིག་ཟེར། ད་ཞིབ་འཇུག་དང་། སྔོན་དཔག་དང་། ཚོད་དཔག་དང་། ད་སྡོམ་ཚིག་ཟེར་ན་འདྲ་མི་འདུག་མཇུག་སྡོམ། དེ་འདྲའི་གི་ཐབས་ལམ་ལ་བརྟེན་ནས་གང་ལྟར་བརྟག་དཔྱད་ཀྱི་རིག་པ། སྡེ་ཚན་སྡེ་ཚན་མང་པོ་ཅིག་ལ་བརྟེན་ནས་ད་ཕར་ཕྱོགས་གྲུབ་དོན་ཟེར་ན་འདྲ་མི་འདུག་བསྒྲུབ་བྱ་ཟེར་ན་འདྲ་མི་འདུག་དེ་དཔག་པ་བྱེད་པ་ན་ཚན་རིག་དེ་འདྲ་ཅིག་ལབ་ཡོད་རེད། ད་ཁ་ཤས་ཀྱིས་ཚན་རིག་ཟེར་བ་དེ། ཚན་རིག་གི་ཚན་དེ་ལ་མིང་ཚ་ན་ཡ་ཚན། ར་གི་གུ་རི་གི་གུ་རིག་ཟེར་ཚན་རིག་ཟེར་ནས་བྲིས་ནས། ད་དང་པོ་ཅིག་དེ་ག་རེ་རེད་ཟེར་བྱུང་དེ། ད་མཚན་མོ་བར་སྣང་ཁ་ལ་ཡར་ལྟ་བྱུང་དེ། ད་དགུ་ཚིགས་ཟེར་འདྲ། ད་ནི་སྐར་མ་ཟེར་འདྲ་བ་དང་། ད་གང་ལྟར་མཁའ་དབྱིངས་ཀྱི་རྒྱུ་སྐར་མང་པོ་ཅིག་མཐོང་གི་ཡོད་རེད་བ། མཁའ་དབྱིངས་ཀྱི་རྒྱུ་སྐར་མང་པོ་ཅིག་མཐོང་བྱུང་དེ། ད་དེ་གི་ག་བ་ནས་སླེབས་ཡོད་པ་ཡིན་ནམ། དང་པོ་ག་བ་ནས་འགོ་བཙུགས་ཡོད་པ་ཡིན་ནམ། ཚུལ་ཇི་ལྟར་ཅིག་དང་པོ་དེ་གི་ཆགས་དགོས་ཡ་ག་འདྲ་ཅིག་བྱུང་ཡོད་པ་ཡིན་ནམ་བསམ་ནས། ད་མཚན་མོ་བར་སྣང་སྟོང་པ་ཟེར་ན་འདྲ་མི་འདུག་མཁའ་དབྱིངས་སྟོང་པ་ལ་བལྟས་བྱུང་དེ་དེ་འདྲ་ཅིག་འཁོར་རེད་ཟེར་ན་ཡང་ཚན་རིག་འགྲེལ་བཤད་རྒྱག་ལེ་རིགས་ཅིག་དུ་ཟེར་ནས་ཆགས་ཡ་དེ། དེ་ཚན་རིག་ཟེར་ང་ཚོ་ཏག་ཏག་ཚན་རིག་གི་སློབ་དེབ་དེ་གི་ནང་ལ་འཁོར་བསྡད་འཇོག་གི་ཡི་གེ་དེ་ཡང་ཆགས་ཡོད་མ་རེད་ལ། ཏན་ཏན་གོ་དོན་ཡང་དེ་མ་རེད། དེ་འདྲ་ཡིན་དེ། ཚན་རིག་ཟེར་དེ་ད། ཚ་ན་ཡ་ཚན། ར་གི་གུ་རི་གི་གུ་རིག་རེད་མ་གཏོགས་པའི་མིང་ཚ་ན་ཡ་མཚན་ཟེར་དེ་ཏག་ཏག་འགྲོ་གི་མ་རེད། དེ་འདྲ་བྱས་ན་ཡང་ང་ཚོ་གོ་བ་ལོག་པར་ཟེར་ན་འདྲ་མི་འདུག་གོ་བ་ཟབ་ར་རྒྱག་དེ་ངས་དེ་འདྲ་ཡང་ད་ལོག་པ་རང་ཟེར་ཆོག་ས་མ་རེད། ཡང་དེ་འདྲ་བྱས་ནས་རྒྱག་དེ་ངས་རིགས་ཀྱི་འདུག་དེ་ཚན་རིག་གི་གོ་དོན་དེ་ཏག་ཏག་ཆགས་ཡོད་མ་རེད། ད་ཚན་རིག་ཟེར་དེ། རྟོག་ཞིབ་བྱས་པ་དང་། ད་ཀྱི་བེམ་པོ། ནུས་པ། རྫས། ད་ཀྱི་སྣ་ཚོགས་པ་ལ་རེད་བ། རྟོག་ཞིབ་དང་དངོས་མྱོང་དཔང་རྟགས་ལ་གཞི་བཅོལ་ནས་སྔོན་དཔག་དང་འབྲེལ་རེད་བ། ད་གང་ལྟར་དེ་འདྲའི་གི་འགྲེལ་བཤད་ཀྱི་ལམ་ནས་དངོས་པོའི་གཤིས་ལུགས་རྟོགས་པར་བྱེད་པའི་རིག་པ་ཞིག་ལ། ཚན་རིག་ཟེར་ན་འདྲ་མི་འདུག་ད་ཚན་རིག་གི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དེ་ད་ཚན་རིག་གི་གཞི་རྩ། ད་ཁོ་རང་ཚན་རིག་རང་བྱས་ནས་ད་དེ་ལ་དབྱེ་བ་འདྲ་མ་སོང་ན་སྡེ་ཚན་འདྲ་ཅིག་ཆ་བགོས་བྱས་པ་ཡིན་ན་རེད་བ། རང་བྱུང་ཚན་རིག་དང་སྤྱི་ཚོགས་ཚན་རིག་གཉིས་བཤད་པ་ཡོད་རེད། ད་རང་བྱུང་ཚན་རིག་ཟེར་གྱི་འོང་དུས་ད་རྟོག་ཞིབ་དང་དངོས་མྱོང་དཔང་རྟགས་དེ་ཚོ་གཞི་རྩ་བྱས་ནས། ད་ཚོད་དཔག་སྔོན་ནས་བྱས་ནས་རེད་བ། འགྲེལ་བཤད་དེ་བརྒྱུད་ནས་ལབ་ནས་དངོས་པོའི་གཤིས་ལུགས་རྟོགས་པར་བྱེད་པ་ཅིག་ལ་ད་ཚན་རིག་ཟེར་གྱི་ཡོད་རེད། ད་སྤྱི་ཚོགས་ཚན་རིག་ཟེར་ཡ་དེ་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ཟེར་གྱི་འོང་དུས་རེད་བ། ཚོགས་སྡེ་ཞིག་དང་ད་ཚོགས་པ། ཚོགས་སྡེ་དེར་གནས་པའི་གི་དེ་ནས་སྒེར་བ་སོ་སོའི་བར་གྱི་འབྲེལ་བར་གཞི་བཅོལ་ནས་ཤེས་ཡོན་གྱི་བསླབ་གཞི་གི་སྡེ་ཚན་རྒྱ་ཆེན་པོ་ཞིག་ལ་དེ་སྤྱི་ཚོགས་ཚན་རིག་ཟེར་དེ་འདྲ་ཅིག་ལབ་ཀྱི་ཡོད་རེད། གང་ལྟར་ཚོགས་པ་དང་ཚོགས་པ། ཚོགས་པ་དེ་དང་འབྲེལ་ཡོད་ཀྱི་སྒེར་དང་སྒེར་དང་སྤྱི་བར་དུ་ཅིག་གི་ད། ཤེས་ཡོན་གྱི་དེ་ནས་བསླབ་གཞི་གི་སྡེ་ཚན་རྒྱ་ཆེན་པོ་ཞིག་ལ་སྤྱི་ཚོགས་ཚན་རིག་ཟེར་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དེ། ད་དང་པོ་རང་བྱུང་ཚན་རིག་གི་ཡན་ལག་ཟེར་ན་འདྲ་མི་འདུག་རང་བྱུང་ཚན་རིག་གི་ཁྱབ་ཁོངས་ལ་ད་ག་རེ་བསླབ་བསྡད་ཡོད་རེད་ཟེར་གྱི་འོང་དུས་རེད་བ། འཇིག་རྟེན་ཁམས་ཀྱི་རིག་པ་དེ་གཅིག་ད་སྐར་དཔྱད་རིག་པ་དེ་གཉིས། ས་ཁམས་རིག་པ་དེ་གསུམ། དངོས་ཁམས་རིག་པ་དེ་བཞི། རྫས་འགྱུར་རིག་པ་དེ་ལྔ། སྐྱེ་དངོས་རིག་པ་དེ་དྲུག་མི་རྒྱུད་དཔྱད་ཞིབ་རིག་པ་ཟེར། དེ་འདྲའི་གི་དེ་ནི་ད་བསླབ་བསྡད་ཡོད་རེད། ད་འཇིག་རྟེན་ཁམས་ཀྱི་རིག་པ་ཟེར་གྱི་འོང་དུས་ད་ང་ཚོ་འཇིག་རྟེན་ཆགས་ཚུལ་གྱི་རིག་པ། དངོས་ཁམས་ཚན་རིག་ནས་ཤེས་ཡ་འཇོག་གི་འཇིག་རྟེན་ཆགས་ཚུལ་གྱི་རིག་པ་ཅིག་ཡོད་རེད་བ། འོ། ཁྱེད་བུ་ག་ནག་པོ་ཟེར་འདྲ་བོ་དང་། དེ་གས་འཐོར་གྱི་རྣམ་གཞག་དང་དེ་ལས་ད་དགུ་ཚིགས་སྐྱ་མོ་ལ་སོགས་པ་གྲུབ་སྟངས་ལ་སོགས་པ་བཤད་དེ་རེད། ད་སྐར་རྩིས་ཀྱི་རིག་པ་ཟེར་ཀྱང་དེ་སྐར་མ། དེ་གའི་འགྱུར་འགྲོས་ཟེར་ན་འདྲ་མི་འདུག་སྐར་མ་དེ་གའི་ཆེ་ཆུང་དང་། ད་དེ་ནང་ལོགས་ཟེར་ན་འདྲ་མི་འདུག་ད་གྲུབ་ཆ་ག་འདྲ་ཡིན་མིན་ཚ་ཚད་ལ་སོགས་པ་དང་འབྲེལ་བཏགས་པ། ད་ས་ཁམས་རིག་པ་ཟེར་དེ། ད་ས་ཡི་ག་འདྲ་ཅིག་ཆགས་ཡོད་མེད་ལོ་རིམ་ཟེར་ན་འདྲ་མི་འདུག་དེ་གའི་ལ་བརྟག་ཐབས་རིག་པ། ད་ག་ནང་བཞིན་ད་དངོས་ཁམས་རིག་པ། ད་རྩ་བའི་གི་ཆ་ནས་དེ་ཚོ་རྩིས་ཀྱི་སྒྲོམ་གཞི་ཟེར་ནས། དངོས་ཁམས་རིག་པ་ད་བེམ་པོ་དང་ནུས་པ། ལྗིད་ཚད་དང་རྡུལ་ཚད་ལ་སོགས་པ་དེ་གའི་ད་བརྟག་དཔྱད་བྱེད་པའི་རིག་པ་དེ་ལ་ཟེར་གི་རེད་བ། དེ་རྫས་འགྱུར་རིག་པ་ཟེར་དེ་རྫས་འགྱུར་རིག་པ་ཟེར། ད་འདི་གའི་རེ་རེ་ཁ་ནས་ད་འགྲེལ་བཤད་འདྲ་མ་སོང་ན་འོག་ལ་ལྷག་ཡོང་གི་རེད། རྫས་འགྱུར་རིག་པ་ཟེར་བྱུང་དེ། རྫས་ཀྱི་བཀོད་པ་དང་ཚད་ལེན་ནུས་པར། ད་དེ་གའི་ཤེས་བྱ་ཉོག་རེ་གཅིག་རེད། སྐྱེ་དངོས་རིག་པ་ཟེར་བྱུང་དེ་ད་ང་ཚོ་ལྗོན་ཤིང་དང་ལོ་མ་དང་རྩྭ་དང་རྩི་ཤིང་ཚུན་ཆད་ལ་གང་ལྟར་གྱི་འཚམ་འཕེལ་སོང་སྟངས་ཀྱི་རྣམ་གཞག་ཤེས་བདེ་བ་འདྲ་གཅིག་དེ་ནི་མི་རྒྱུད་དཔྱད་ཞིབ་ཀྱི་རིག་པ་ཟེར་ད་དེ་གའི་འཕེལ་འགྱུར་གྱི་ལམ་ལ་རྟོག་ཞིབ་བྱེད་ཡ་དེ་འདྲ་ཆགས་བསྡད་ཡོད་རེད། ད་སྤྱི་ཚོགས་ཚན་རིག་གི་ཡན་ལག་དེ་ལ་ག་འདྲ་ཅིག་གོ་འདི་ཡོད་རེད་ཟེར་བྱུང་དེ་རེད་བ། ཆབ་སྲིད་དེ་བཅས་པ། དཔལ་འབྱོར་དེ་གཉིས། མི་འབོར་གྲངས་གཞི། སེམས་ཁམས་རིག་པ། རྫས་འགྱུར་དཔྱད་ཞིབ་རིག་པ་དང་ལོ་རྒྱུས་རིག་པ་དང་སྐད་ཡིག་རིག་པ། ད་དེ་གའི་སྤྱི་ཚོགས་ཚན་རིག་གི་ཡན་ལག་དེ་ཚོ་ནི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཏེ། ད་ཚན་རིག་གི་སྦྱོང་ཚན་གཙོ་བོ་དེ་ད་གསུམ་ཐམ་པ་ཡོད་རེད། ད་དེ་གསུམ་དེ་སྤྱིར་རང་བྱུང་ཚན་རིག་གི་ཁྱབ་ཁོངས་སུ་གཏོགས་པའི་གི་བསླབ་གཞིའི་སྦྱོང་ཚན་མང་པོ་ཅིག་ཡོད་རེད་དེ་རེད་བ། འདི་ན་སྦྱོང་ཚན་ཆེན་པོ་གསུམ་གྱི་ནང་དུ་ཕལ་ཆེར་མར་བསྡུར་ཐུབ་ཡ་འདྲ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཏེ། ད་ཚན་རིག་གི་སྦྱོང་ཚན་གཙོ་བོ་གསུམ་དེ་ད་དངོས་ཁམས་ཚན་རིག་དང་། ད་ནི་རྫས་འགྱུར་རིག་པ། སྐྱེ་དངོས་རིག་པ། དེ་གསུམ་ནང་ལ་བསླབ་བསྡད་ཀྱི་ཡོད་རེད། ད་ཨང་རྩིས་དེ་ག་རེ་རེད་ཟེར་བྱུང་དེ་ཨང་རྩིས་ནི་ཚན་རིག་གི་དེ་ནས་སྐད་ཡིག་ལྟ་བུའི། ད་ཚན་རིག་གི་སྐད་བརྡ་རིག་པ་ཟེར་འདུག་བ། སྐད་བརྡ་རིག་པ་ཟེར་བྱུང་དེ་ད་ང་ཚོ་རྩ་བའི་གི་ཆ་ནས་ཚན་རིག་ཡང་དག་པ་ཅིག་ཤེས་པ་ལ། ཡག་པོ་ཅིག་ཤེས་པ་ལ། དེ་ནས་ཨང་རྩིས་དེ་ཤེས་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ད་ཨང་རྩིས་དེ་མ་ཤེས་པ་ཡིན་ན། རེད་བ། དེ་ནས་ཚན་རིག་དེ་ཏན་ཏན་ཡག་པོ་ཤེས་ཡ་མེད་པ་འདྲ་ཅིག་དེ་ཙམ་ཤེས་ཡ་མེད་པ་འདྲ་ཅིག་ཕུ་ཐག་ཆོད་པ་ཟེར་དགོས་རེད་བ། ཞིབ་ཚགས་པོ་ཟེར་ན་འདྲ་མི་འདུག་གང་ལྟར་ཀྱི་ཚན་རིག་དངོས་ཁམས་ཚན་རིག་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ད་ཁ་སྐད་སོགས་འདྲ་རྦད་དེ་སྐད་བརྡ་ལྟ་བུའི་སྐད་ཡིག་རང་ཆགས་ཡོད་རེད། དེ་ཟེར་ནས་གསུངས་འདུག་བ། ད་ལྟ་ཡང་དེ། སྐད་བརྡ་རིག་པ་ཟེར་དེ་ཟེར་ནས་བཞག་ཡོད་པ་རེད། ཨང་རྩིས་དེ་ཟེར་བ་དེ། ད་དངོས་ཁམས་རིག་པ་རེད་བ། ད་དངོས་ཁམས་རིག་པ་ལ་དེ་ནས་གྲགས་ཆེ་བའི་ཚན་རིག་པ། སྐད་གྲགས་ཆེ་མཆོག་གི་ད་ཚན་རིག་པ་གྲགས་ཅན་ཁ་ཤས་ཀྱིས་ང་ཚོ་ངོས་འཛིན་བྱེད་དགོས་གནད་དོན་ཆགས་བསྡད་ཡོད་རེད། ད་དེ་ག་འདྲ་རེད་ཟེར་བྱུང་དེ་རྩ་བའི་ཆ་ནས་རེད་བ། ད་སྤྱིར་བཏང་དངོས་ཁམས་རིག་པ་ཟེར་དེ་ད་གནའ་བོ་གྷི་རི་སི་གི་དེ་ནས་ཐ་སྙད་ལས་བྱུང་བསྡད་པ་འདྲ་ཅིག་རེད་བཞག་དངོས་ཁམས་ཟེར་བྱུང་དེ་རེད་བ། གཤིས་ལུགས། གནས་ལུགས་ལ་གོ་བསྡད་པ་འདྲ་ཅིག་དེ་ནས་དངོས་ཁམས་རིག་པ་ནི་ག་འདྲ་འདྲ་ཅིག་གོ་རེད་འདུག་ཟེར་བྱུང་དེ་རེད་བ། བེམ་པོ་དང་གཟུགས། ནུས་པའི་གི་ཁྱད་ཆོས། ད་བེམ་པོ་གི་ཁྱད་ཆོས། གཟུགས་ཀྱི་ཁྱད་ཆོས། ནུས་པའི་ཁྱད་ཆོས་ལ་སོགས་པ་རེད་བ། རང་བཞིན་ལ་དེ་ནས་དཔྱོད་པར་བྱེད་པའི་གི་རིག་གཞུང་གཅིག་ལ། བེམ་གཟུགས་དང་ནུས་པ་དེ་ཚོ་གི་དེ་ནས་དབྱེ་བ་དང་ཟེར། ད་བེམ་གཟུགས་ལ་དབྱེ་བ་དང་། དེ་ནས་ནུས་པ་ལ་ད་ཁོ་རང་གི་ཅིག་ནུས་པ་དེ་གི་འགྱུར་འགྲོས་ལ་སོགས་པ་དེ་གི་ཁྱད་ཆོས་ལ་བརྟག་དཔྱད་བྱེད་པའི་གི་རིག་གཞུང་གཅིག་ལ་དངོས་ཁམས་རིག་པ་ཟེར། དེ་འདྲ་ཡིན་ཏེ་དེ་བས་ཀྱི་དཔྱད་པ་འཇུག་ཡུལ་དེ་ལ་ད་དངོས་ཁམས་རིག་པ་གི་ད་དཔྱད་པ་འཇུག་ས་གི་ཡུལ་འདྲ་ཟེར་ན་འདྲ། ད་དེ་ག་རེ་རེ་ཆགས་བསྡད་ཡོད་རེད་ཟེར་བྱུང་དེ་རེད་བ། ཤུགས། དྲོད་ཟེར་འདྲ་བ་དང་། དེ་ནས་ང་ཚོ་འོད་ཟེར་འོད་ཟེར་ཡོད་རེད་བ། དེ་ནས་འོད་ཟེར་ཕར་འགྱེད་པ་དང་འཕྲོ་ཡ་ལ་སོགས་པ། དེ་ནས་སྒྲ་ཟེར་འདྲ་བ་དང་། གློག་ཟེར་འདྲ་བ་དང་། དེ་ནས་གློག་ཁབ་ལེན་ཟེར་འདྲ་བ་དང་། རྡུལ་ཕྲ་མོ་གི་བཀོད་པ། ད་དེ་ཚོ་ཆ་ཚང་དངོས་ཁམས་རིག་པའི་གི་དེ་ནས་དཔྱད་པར་བྱེད་ས་གི་འཇུག་ཡུལ་འདྲ་དེ་དེ་ཚོ་བྱས་ནས་ཆགས་བསྡད་ཡོད་རེད། དེ་ནས་ཡང་དེ་ད་དངོས་ཁམས་རིག་པ་ཟེར་ན་འདྲ་མི་འདུག་དངོས་ཁམས་ཚན་རིག་གི་ད་ཐོག་མར་དངོས་ཁམས་ཚན་རིག་དེ་གཏན་འབེབས་བྱེད་མཁན་ཟེར་ན་འདྲ་མི་འདུག་དངོས་ཁམས་ཚན་རིག་དེ་ནང་ལ་ཧ་ཅང་གི་བྱས་རྗེས་ཅན་གྱི་མི་སྣ། བྱས་རྗེས་ཅན་གྱི་མི་སྣ་ཟེར་ན་འདྲ་མི་འདུག་ད་དེ་གའི་གྲགས་ཅན་གྱི་དེ་ནི་དངོས་ཁམས་ཚན་རིག་པ་གང་ཟག་དེ་གིས་ང་ཚོ་ལོ་རྒྱུས་ཕྲན་བུ་རེ་ཤེས་པ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད། དེ་ག་རེ་ཟེར་བྱུང་དེ་རྩ་བའི་ཆ་ནས་རིག་གཞུང་གང་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་རིག་གཞུང་དེ་སྲོལ་གཏོད་པ་པོ་དང་རིག་གཞུང་དེ་དེ་ནས་སྲོལ་གཏོད་ཟིན་པ་ཡིན་ན་ཡང་དར་སྤེལ་དེ་གཏོང་མཁན་ད་དེ་གའི་གི་གང་ཟག་དེ་གའི་གི་ཁྱད་ཆོས་ཅིག་ཧ་གོ་བ་ཡིན་ན་རེད་བ། དེ་ནས་རིག་གཞུང་དེ་ལ་ཧ་ཅང་མཐོང་ཆེ་བ་དང་གདེང་འཇོག་ཡོད་པ་དང་རིན་ཐང་ཆེ་བ་འདྲ་ཅིག་རང་བཞིན་ལ་སླེབས་བསྡད་པ་དང་དེ་ལ་བརྟེན་ནས་རིག་གཞུང་དེ་ལ་ངང་གིས་འཇུག་བདེ་བ་དང་། ད་དེ་ཅིག་རང་བཞིན་གྱི་ ཞག་རྩི་འདྲ་མ་སོང་ན་རིག་གཞུང་དེ་ལ་ཅིག་ཤ་ཞེན་འདྲ་ཟེར་ན་འདྲ་མི་འདུག་རིན་ཐང་ཟེར་ན་འདྲ་མི་འདུག་དེ་སླེབས་ཡོང་བ་དེ་ཏན་ཏན་རིག་གཞུང་དེ་རྒྱུན་འཛིན་བྱེད་མཁན་ཟེར་ན་འདྲ་མི་འདུག་དེ་གསོ་ཐུབ་པ་པོ། ད་དེ་གས་ཀྱི་ཁོ་དཀའ་ལས་ག་ཚོད་བརྒྱབ་ཡོད་མེད། དེ་གས་ཀྱི་གྲུབ་དོན་ག་འདྲ་ཅིག་བསྟན་ཡོད་མེད་དེ་འདྲ་ཅིག་མཐོང་བ་ཡིན་ན་ཏོག་ཙམ་བྲོ་བ་ཆེ་བ་ཟེར་ན་འདྲ་མི་འདུག་ཏན་ཏན་ལྗིད་ཁོག་ཚ་བ་འདྲ་ཅིག་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་དངོས་ཁམས་ཚན་རིག་པ་ལ་ཡང་ད་མཁས་པ་ཧ་ཅང་གི་གྲགས་ཆེ་བ་ཁ་ཤས་ཀྱིས་མར་བཤད་པ་ཡིན་ན་རེད་བ། རྒྱ་གར་ནས་ཡིན་པ་ད་ལྟ་གྲུབ་སྨྲ་བ་དངོས་ཁམས་ཚན་རིག་པ་གྲགས་ཅན་ཀ་ན་ད་ཟེར་བ་དེ་ཆགས་བསྡད་ཡོད་རེད། དེ་ནས་གྷི་རི་སི་གི་ཚན་རིག་པ་ད་རྒྱལ་ཁབ་གྷི་རི་སི་ནས་ཡིན་པ་རེད་བ། ཌེ་མོ་ཁི་རི་སི་དེ་རེད། ཌེ་མོ་ཁི་རི་སི་ཟེར་བ་དེ་ཕ་ཡུལ་ད་ཟེར་ན་འདྲ་མི་འདུག་རྒྱལ་ཁབ་དེ་གྷི་རི་སི་རང་ཆགས་བསྡད་ཡོད་རེད། དེ་ནས་ཁོ་པར་ནི་ཁ་སི་ཟེར་བ་དེ་ཡང་ཁོ་པོ་ལན་ནས་ཆགས་བསྡད་ཡོད་རེད། དེ་ཡང་དངོས་ཁམས་ཚན་རིག་པ་གྲགས་ཅན་ཅིག་རེད། དེ་ག་ནང་བཞིན་ག་ལི་ལེ་ཟེར། ཁོང་ད་རྒྱལ་ཁབ་ཟེར་ན་འདྲ་མི་འདུག་ཨི་ཊ་ལི་ནས་ཆགས་བསྡད་ཡོད་རེད། ཁོང་ཡང་ད་དངོས་ཁམས་ཚན་རིག་པ་གྲགས་ཅན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ནིའུ་ཊོན་ཟེར་དེ། ཁོང་ད་རྒྱལ་ཁབ་དེ་དབྱིན་ཇི་ནས་རེད། དེ་འདྲ་ཡང་དེ་དངོས་ཁམས་ཚན་རིག་པ་གྲགས་ཅན་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ཨ་ཡི་སི་ཊན་ཟེར་དེ་ང་ཚོ་ཚན་རིག་པ་གྲགས་ཅན་ཅིག་རེད་བ། ཨ་ཡི་སི་ཊན་ནི་ད་འཇར་མན་ཕ་ཡུལ་ཟེར་ན་འདྲ་མི་འདུག་ཁོ་རྒྱལ་ཁབ་དེ་ནི་འཇར་མན་ནས་རེད། འཇར་མན་ནས་ཆགས་བསྡད་ཡོད་རེད། དེ་འདྲ་ཡང་དེ་ད་ཁོང་ཚོ་གི་ཚོགས་གཏམ་འདྲ་རགས་ཙམ་འདྲ་ཅིག་བྱས་པ་ཡིན་ན་དངོས་ཁམས་ཚན་རིག་པ་ལ་གྲགས་ཆེ་བའི་ཚན་རིག་པ་ད་སྐད་གྲགས་ཅན་དྲུག་ཙམ་གྱི་ད་མིང་དོན་མཚན་དེ་ཟུར་འདོན་བྱས་ནས་དེ་གི་ལོ་རྒྱུས་རེ་རེ་ནས་མར་ཕྲན་བུ་ཕྲན་བུ་སོ་སོ་གི་དེ་ནས་ག་རེ་བྱས་ཡོད་མེད་དང་། གསར་གཏོད་ག་རེ་བྱས་ཡོད་མེད། ག་དེ་འཁྲུངས་ཡོད་མེད་དེ་གི་ཤེས་དགོས་པ་དེ་ཧ་ཅང་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད།